ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་སྤུ་གུ་ཆུང་ཆུང་དེ་ཚོ་ལ་ཁ་རྩང་སྔོན་ནས་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་གཉིས་ཀ་འགྲེལ་བཤད་རྒྱག་ཚར་བ་རེད་བ། ད་དེ་རིང་ང་ཚོ་ག་རེ་རེད་ཟེར་ན། དཀོན་མཆོག་གསུམ་ཡི་ནང་ནས་དགེ་འདུན་དཀོན་མཆོག་སྐོར་འདུག་སེ་ལབ་ཡ་བྱེད། ད་དང་པོ་དགེ་འདུན་དཀོན་མཆོག་གི་དཀོན་མཆོག་ནི། ང་ཚོས་ཆོས་སྒྲུབ་པའི་ཟླ་གྲོགས་ཡིན། ད་དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་རེད་ལབ་ན། ང་ཚོས་ནི་དགེ་འདུན་དཀོན་མཆོག་ནི་ང་ཚོས་ཆོས་སྒྲུབ་པའི་ཟླ་གྲོགས་ཡིན་ལབ་རེད། ང་ཚོས་ད་ཆོས་བྱེད་དགོས་རེད་བ། ང་ཚོ་དགེ་བ་སྒྲུབ་དགོས་རེད་བ། ང་ཚོས་ཆོས་བྱེད་ཡ་དང་དགེ་བ་སྒྲུབ་པ་ལ་ཨ་ནི་རོགས་པ་རེད། གྲོགས་པོ་རེད་ལབ་རེད། དགེ་འདུན་དཀོན་མཆོག་ཟེར་ཡ་དེ་ག་རེ་རེད་ཟེར་ན། ང་ཚོའི་ག་ནི་ཆོས་སྒྲུབ་པའི་ག་ནི་གྲོགས་པོ་དང་ཨ་ནི་རོགས་པ་རེད་ལབ་རེད། ཟླ་གྲོགས་ཡིན། ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ད་དཀའ་སྤྱད་ཡུན་རིང་གནང་དགོས། ད་ང་ཚོས་ག་ནི་ག་རེ་བྱེད་དགོས་རེད། ད་ང་ཚོ་གི་ཆོས་སྒྲུབ་ནས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ནས། འཁོར་བ་ལས་ཡར་ཐར་དགོས་རེད་བ། འཁོར་བ་ལས་ཐར་པ་དང་ཨ་ནི་ཐམས་ཅད་མཁྱེན་པ་ཟེར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ང་ཚོ་གི་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། དཀའ་སྤྱད་ཡུན་རིང་ཨ་ནི་གནང་དགོས་རེད། དཀའ་སྤྱད་ཟེར་ན། ཨ་ནི་སྒོམ་རྒྱག་ཡ་དང་སྒྲུབ་པ་བྱུང་ཡ་ལ་སོགས་པ་དེ་ནི་ཡུན་རིང་པོ་གནང་དགོས་རེད། ཡུན་རིང་པོ་གནང་ནས་མ་བྱས་པ་ཡིན་ན་ང་ཚོ་ལོ་སོང་ཧོ་ད་ག་ཨ་ནི་ཐར་པ་ཐོབ་ཡ་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ཐམས་ཅད་མཁྱེན་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་བྱས། ཐར་པ་ཟེར་ན་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་བྱས་རེད་བ། དེ་ཡིན་དུས་ང་ཚོས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཨ་ནི་སྡུག་དཀའ་ལས་ཡུན་རིང་པོ་རྒྱག་དགོས་རེད་ཟེར་གོ་རེད་མ་གཏོགས། སྡུག་དཀའ་ལས་ཡུན་རིང་པོ་མ་རྒྱག་པ་བྱས་དུས་ཚོད་ཐུང་ཐུང་ཅིག་ལ་ན་ང་ཚོ་སངས་རྒྱས་ཐུབ་ཀྱི་མ་རེད་ལབ་རེད། དགེ་འདུན་དཀོན་མཆོག་དངོས་ནི་འཕགས་པའི་ལམ་ཐོབ་པའི་གང་ཟག་ཁྱད་པར་ཅན་ཞིག་ལ་འཇོག་དགོས། ད་དགེ་འདུན་དཀོན་མཆོག་ངོ་མ་དེ་ག་རེ་རེད་ཟེར་ན། དགེ་འདུན་དཀོན་མཆོག་དངོས་ནི་ག་རེ་རེད་ཟེར་ན། འཕགས་པའི་ལམ་ཐོབ་པའི་གང་ཟག་ཁྱད་པར་ཅན་ཞིག་ལ་འཇོག་དགོས་ལབ་རེད། འཕགས་པའི་གི་ལམ་དེ་ལ་གསུམ་ཡོད་རེད་བ། མཐོང་ལམ། སྒོམ་ལམ། མི་སློབ་ལམ། འོ་དེ་ནས་ལམ་གསུམ་ཐོབ་མཁན་གི་དེ་ནས་ཅིག་ལ་བཞག་དགོས་རེད་མ་གཏོགས། ཨ་ནི་ང་ཚོ་དེ་མ་ཡིན་པ་ནི་གྲྭ་པ་ཚང་མ་དགེ་འདུན་དཀོན་མཆོག་རེད་པས་ཟེར་ན་དེ་མ་རེད་བ། འོ་དེ་ཡིན་དུས་དགེ་འདུན་དཀོན་མཆོག་ངོ་མ་དེ་ག་རེ་ཅིག་དགོས་རེད་ཟེར་ན། མཐོང་ལམ་ཐོབ་པ་དང་ཨ་ནི་སྒོམ་ལམ་ཐོབ་པ། མི་སློབ་ལམ་ཐོབ་པའི་འཕགས་པའི་ལམ་ཐོབ་པའི་གང་ཟག་ཁྱད་དུ་འཕགས་པ་ཅིག་ལ་དགེ་འདུན་དཀོན་མཆོག་བཞག་གི་རེད་མ་གཏོགས། ཨ་ནི་གྲྭ་པ་ཚང་མ་དང་ཨ་ནི་གཟན་ཤམ་ཐབས་དམར་པོ་གྱོན་ཚད་ཚང་མ་དེ་དགེ་འདུན་དཀོན་མཆོག་རེད་པས་ཟེར་ན་དེ་ཡང་མ་རེད། དེའི་རྣམ་གཞག་དེ་ཡང་ཧ་གོ་དགོས་རེད། དགེ་འདུན་དཀོན་མཆོག་ངོ་མ་དེ་ག་འདྲ་ཅིག་ཡིན་པ། འདུག་སེ། ད་དེའི་འོག་ལ་ག་རེ་རེད་དོ་ལབ་ན། འོན་ཀྱང་ལྷན་པ་དམར་པོ་ཚུན་ཆད་ལ་ང་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་འཇོག་ན་བྱིན་རླབས་ཐོབ་པར་གསུངས། ཡིན་ན་ཡང་ང་ཚོ་ག་ནི་དགེ་འདུན་དཀོན་མཆོག་ལ་ནི་ཤུགས་དྲག་པོའི་ག་ནི་དད་པ་ཤུགས་ཆེན་པོ་ཡོད་རེད་བ། དད་པ་ཤུགས་དྲག་ཡོད་དུས་ད་ང་ཚོ་ག་ནི་དགེ་འདུན་དཀོན་མཆོག་ལ་དད་པ་ཤུགས་དྲག་པོ་ཡོད་དུས་དགེ་འདུན་དཀོན་མཆོག་ག་ནི་མནབས་བསྡད་ཡ་གི་ན་བཟའ་དམར་པོ་ཚུན་ཆད། ད་དེ་ལ་ཡང་ང་ཚོ་གི་ནི་གུས་ཕྱག་དང་བརྩི་འཇོག་བྱེད་དགོས་རེད་བ། དེ་ཡིན་དུས། ལྷན་པ་ཟེར་ན་ད་འདི་ང་ཚོ་དུག་ལོག་མགོ་ལ་གནོན་པ་རྒྱག་ཡ། དུག་ལོག་གཡུ་གུ་དེ་སོང་ན་དེ་མགོ་ལྷན་པ་རྒྱག་ཡ་བ། འོ་དེ་འདྲ་བོ། ལྷན་པ་དམར་པོ་ཚུན་ཆད། རས་དམར་པོ་ཚུན་ཆད་ལ་ཡང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད་ལ། ད་ག་ནང་བཞིན་གྲྭ་པ་དང་ཨ་ནི་བཙུན་མ་ཨ་ནེ་ཡོད་རེད་བ། དེ་ཚོ་ལ་ཡང་ང་ཚོ་ག་རེ་འདུ་ཤེས་བཞག་དགོས་རེད་ཟེར་ན། དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད་ལ་རེད། ཁོང་ཚོ་ཨ་ནི་དགེ་འདུན་དཀོན་མཆོག་ཡིན་བསམ་པ་འདི་ནི་ཅིག་ང་ཚོ་སེམས་ལ་བཞག་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ལ་ག་རེ་ཕན་ཐོགས་ཡོང་གི་རེད་ཟེར་ན། ང་ཚོ་ལ་ཨ་ནི་དགེ་འདུན་དཀོན་མཆོག་གི་བྱིན་རླབས་འཇུག་གི་རེད། འོ་བྱིན་རླབས་ཐོབ་གི་རེད། འོ་འདུག་སེ་བྱས། འོ། གྲྭ་པ་དང་ཨ་ནི་ལྷན་པ་དམར་པོ་ཚུན་ཆད། དེ་ཚུན་ཆད་ལ་ཡང་ང་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་བྱས། དེ་ལ་ང་ཚོ་གི་གུས་ཕྱག་བྱས་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། ང་ཚོ་ལ་དགེ་འདུན་དཀོན་མཆོག་གི་བྱིན་རླབས་ཐོབ་གི་རེད། ཨ་ནི་དཔེ་འདྲ་པོ་ཡིན་ན་ང་ཚོ་ལ་ཨ་ནི་ཁྱི་སོ་ལ་རུས་ཚན་འཁྲུངས་ཟེར་གྱི་ཡོད་རེད་བ། ཁྱི་གི་སོ་ལ་ཨ་ནི་སངས་རྒྱས་ཀྱི་རུས་ཚན་འཁྲུངས་པ་དེ་ནི་ལོ་རྒྱུས་ཡོད་རེད་བ། དེ་ག་རེ་རེད་ཟེར་ན། ཨ་མ་དེ་གི་ཁྱི་གི་སོ་དེ་ཨ་ནི་སངས་རྒྱས་ཀྱི་རུས་ཚན་རེད་དྲན་ནས་དྲན་བྱས་འདུ་ཤེས་བཞག་བྱས། སངས་རྒྱས་ཀྱི་རུས་ཚན་ལ་འདུ་ཤེས་བཞག་བྱས། འོ་འདུག་སེ་བྱས་ནས་ཨ་ནི་ཨ་མ་དེ་གི་རྩ་ཆེན་པོ་བྱས་ཏེ་ཨ་ནི་ཁྱི་སོ་དེ་ལ་ཁྱི་གི་སོ་དེ་ལ་ཨ་ནི་རུས་ཚན་འཁྲུངས་པ་རེད་བ། འོ་འདུག་སེ་རེད། སྔས་མ་དེ་ནི་ཨ་མ་གཅིག་ལ་བུ་གཅིག་ཡོད་ས་རེད་བ། བུ་དེ་ཚོང་པ་ཡིན་ས་རེད་བ། ཚོང་པ་དེ་ཨ་ནི་ག་དུས་ཡིན་ན་ཡང་ལུང་པ་ཕྱི་ལོགས་ག་ས་ག་ལ་འགྲོ་དུས་ལ་ཨ་ནི་ཨ་མ་དེ་གིས་ཁོ་ལ་ཨ་ནི་རེ་བ་ག་རེ་བརྒྱབ་པ་རེད། བུ་ཨ་ནི་ཁྱེད་རང་ཕྱི་ལོགས་འགྲོ་དུས་ལ་ང་ལ་སངས་རྒྱས་ཀྱི་རུས་ཚན་ཅིག་གནང་ནས་ཨ་ནི་ཁྱེད་རང་གིས་ང་ལ་ཁྱེར་ཤོག་ཨ་ཟེར་ནས། ད་དེ་ཨ་མ་དེ་གིས་བུ་དེ་ལ་མངགས་པ་རེད། ད་བུ་དེ་ཚོང་པ་ཡིན་དེ་ནི་སྟོད་རྒྱ་གར་དང་སྨད་རྒྱ་ནག་དང་ནི་ག་ས་ག་ལ་འགྲོ་བསྡད་ཀྱི་ཟེར་བ། དེ་ནི་ ཡང་བུ་དེ་འགྲོ་ཡི་ཟེར་ར། ཡང་དྲན་པ་བརྗེད། ཡང་བུ་དེ་འགྲོ་དུས་ཡང་དྲན་པ་བརྗེད་དེ་ཟེར་ར། ཨ་ནི་ཨ་མ་དེ་གིས་ལབ་ཡི། ཨ་ནི་བུ་ལ་ལབ་ཡི་ཟེར་བ། ཨ་ནི་ངས་ཁྱེད་རང་ལ་ནི། སངས་རྒྱས་ཀྱི་རིང་བསྲེལ་ཅིག་ཁྱེར་ཤོག་ཨ་ནི་གནང་ནས་ཕེབས་ཤོག་ཟེར་ནས་ངས་ཁྱེད་ལ་ཞུ་བ་མང་པོ་ག་རེ་མང་པོ་ཅིག་ཁྱེད་རང་ལབ་པ་ཡིན། དེ་ནས་ཁྱེད་རང་ད་ལྟ་བར་དུ་ཁྱེར་མ་སོང་ལབ་ཡི་ཟེར་བ། ཡང་བུ་དེ་ཉི་མ་ཅིག་འགྲོ་དུས་ལ་ད་ལྟ་ངས་ཏན་ཏན་ཁྱེར་ནས་ཡོང་དགོས་ཡོང་དགོས་ལབ་ནས་ཨ་མ་ལ་ཁས་ལེན་བྱས་བྱས་འགྲོ་དུས་ལ། ཡང་ཁོ་ཚུར་སླེབས་དུས་ལ་ཡང་ཁོ་གི་ཡང་དྲན་པ་བརྗེད་ཡི་ཟེར་བ། ཚོང་མང་པོ་རྒྱག་གི་རེད་བ། ཚོང་གི་ཅ་ལག་དེ་ཚོ་ལ་ང་ནི་མགོ་གཡོག་བྱས། ཨ་མའི་གི་མངགས་ཡ་དེ་ཚོ་དྲན་པ་བརྗེད་བྱས། ཨ་ནི་ཁོ་ཚུར་ཡོང་དུས་ལ་དེ་ནི་ནང་ལ་སླེབས་ཁ་ལ་མོ་ཐག་ཉེ་པོ་འདྲ་བོ་ཆགས་ཚར་དུས་ལ་ཨ་ནི་ཁོ་དྲན་པ་སླེབས་ཟེར་བ། ད་ངས་ཨ་མ་ལ་སངས་རྒྱས་ཀྱི་རིང་བསྲེལ་ཁྱེར་ནས་ཡོང་ཡག་གི་དེ་བྱས་ཡིན། ཁས་ལེན་བྱས་ཡིན། ད་ཡང་ངས་དྲན་པ་བརྗེད་ས་དྲན་ནས་ཨ་ནི་ཁོ་ཐག་ཤིང་ཟས་བྱས་ཕར་ལྟ་ཚུར་ལྟ་དེ་ནི་བྱས་ཡོང་དུས་ཙམ་པ་ལ་ཨ་ནི་འདི་ནི་ལུང་པ་འདི་ནང་ལ་ཁྱི་ཅིག་ཤི་ནས་བསྡད་ཡོད་ཟེར་བ། ཁྱི་དེ་ཤི་ནས་ལོ་མང་པོ་འགྲོ་ཚར་ཟེར་ན་རུས་ཁོག་མ་གཏོགས་ལྷག་ཡོད་ས་མ་རེད། ད་རུས་ཁོག་མ་གཏོགས་ལྷག་མེད་དེ་ཨ་ནི་ཁྱི་གི་སོ་གཅིག་ཡོད་རེད་བ། སོ་གཅིག་མར་བཀོག་བྱས་རེད་བ། དེ་ནི་རས་ཨ་ནི་འཇམ་པོ་གོས་ཆེན་རྩ་ཆེན་པོ་གཅིག་ནང་ཁོ་གི་ཨ་ནི་ཕར་གཅིག་ནང་བཅུག་གཏུབ་བྱས་རེད་བ། མང་པོ་གཅིག་ནང་ཕར་འདུག་སེ་རིལ་རིལ་བྱས་ནས་ཨ་ནི་ཁོ་དེ་ཁྱེར་ནས་སླེབས་ཟེར་ར། རྩ་ཆེན་མདོག་ཁ་པོ་གཅིག་ནས་ཁྱེར་ནས་སླེབས་ཟེར་བ། ཁྱི་གི་སོ་དེ་ཨ་ནི་ཨ་མ་ལ་ཨ་ནི་དེ་སྤྲད་ཟེར་བ། ཨ་མ་ལ་ཡར་སྤྲད་བྱས་ནས། ཨ་མ་ལ་ནི་ད་ངས་ད་རེས་ངའི་ཨ་མ་ཁྱེད་རང་གི་མངགས་པ་ནང་བཞིན་སངས་རྒྱས་ཀྱི་རིང་བསྲེལ་དེ་ཁྱེད་རང་ལ་ཁྱེར་ནས་སླེབས་ཡོད་ཟེར་དུས་ལ། ཨ་ནི་ཨ་མའི་གི་དེ་རིང་སངས་རྒྱས་ཀྱི་རིང་བསྲེལ་དེ། ཁྱི་གི་སོ་ཅིག་ཡོད་རེད་བ། ད་དེ་སངས་རྒྱས་ཀྱི་རིང་བསྲེལ་རེད་དྲན་བྱས། ཨ་ནི་ཨ་མའི་གི་དཔེ་དེ་ནང་ལ་ནི་ཞལ་ལག་མང་པོ་མཉམ་དུ་བཞག་བྱས། ཨ་ནི་མཆོད་པ་ཕུལ་བྱས། ཨ་ནི་གཙང་མ་བཞག་བྱས། དེ་ལ་སྤོས་སྤར་ཡ་དང་བསང་བཏང་ཡ་དང་། ད་ང་ཚོ་མཆོད་མེ་ཕུལ་ཡ་འདུག་སེ་བྱས་ནས་འདུག་སེ་བྱས་དུས་ལ། ཨ་ནི་ཉི་མ་གཅིག་ལ་ཨ་ནི་ཁྱི་གི་སོ་དེ་ལ་ཨ་ནི་རིང་བསྲེལ་འཁྲུགས་པ་རེད། རིང་བསྲེལ་ལབ་ན་ད་ང་ཚོ་རིལ་བུ་རིལ་བུ་འདྲ་པོ་དེ་ནི་ཆུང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 ་དེ་ནི་དེ་ཡ་ཡོད་རེད་བ། འོ་འདུག་སེ་མང་པོ་འཁྲུགས་པ་རེད་ཟེར། དེ་ཡིན་དུས་ང་ཚོ་དད་པ་དང་སོ་སོ་གི་འདུ་ཤེས་གཙང་མ་ཡོད་པ་ཡིན་ན་ཁྱི་གི་སོ་ཡིན་པ་ཡིན་ན་ཡང་ཨ་ནི་རིང་བསྲེལ་འཁྲུགས་ཡ་འདུག་བ། ད་ག་ནང་བཞིན་ང་ཚོ་གི་ཨ་ནི་གྲྭ་པ་དང་ཨ་ནེ་དེ་ཚོ་ཨ་ནི་དགེ་འདུན་དཀོན་མཆོག་ངོ་མ་མ་ཡིན་ན་ཡང་སོ་སོ་ངོས་ནས་དགེ་འདུན་དཀོན་མཆོག་ཡིན་པའི་གི་འདུ་ཤེས་བཞག་པ་ཡིན་ན་སོ་སོ་ལ་ཨ་ནི་དགེ་འདུན་དཀོན་མཆོག་གི་ཞལ་ལག་ཐོབ་གི་རེད་ཟེར་ནས། འོ་འདུག་སེ་རེད། ང་ཚོས་ད་གོ་དེ་ང་ཚོས་དགེ་སྒྲུབ་སྡིག་སྤོང་བྱས་ན་ང་ཚོ་སོ་སོ་ཡང་དགེ་འདུན་དཀོན་མཆོག་འགྱུར་ངེས་པས་དེ་ལུགས་ཐུགས་ལ་འཇོག་ཟེར། ད་དགེ་འདུན་དཀོན་མཆོག་ཟེར་ཡ་དེ་དང་ང་ཚོ་ག་ནི་ཀྱི་སོ་སོ་གི་ཐོབ་ཡ་མེད་མཁན་འདྲ་པོ་ཅིག་ཡང་ཡ་གི་སྒང་ལ་ཅིག་ལྷ་འདྲ་པོ་དང་བླ་མ་འདྲ་པོ་དང་དེ་མ་ཡིན་པ་གཞན་དག་གི་ཅིག་དགེ་འདུན་དཀོན་མཆོག་འདྲ་པོ་ཅིག་ཆགས་ཡ་ཡོད་མཁན་ཅིག་དང་། སོ་སོ་ག་དུས་ཡིན་ན་ཡང་ཆགས་ཡ་མེད་མཁན་འདྲ་པོ་དེ་བསམ་བློ་འཁོར་ཡ་ཡོད་མ་རེད་བ། ང་ཚོ་ཡང་སོ་སོ་ག་ནི་ལམ་དེ་ཚོ་སྒོམ་བྱས། ཨ་ནི་སྡིག་པ་སྤང་བྱས། དགེ་བ་སྒྲུབ་བྱས། འདུག་སེ་འདུག་སེ་བྱས་པ་ཡིན་ན་ང་ཚོ་ཡང་ག་རེ་ཆགས་འགྲོ་གི་རེད་ཟེར་ན། འཕགས་པའི་གི་ལམ་ཐོབ་གི་རེད་བ། མཐོང་ལམ་ཐོབ་ཡ་ཡོད་རེད། མཐོང་ལམ་ཐོབ་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ང་ཚོ་དགེ་འདུན་དཀོན་མཆོག་ཆགས་འགྲོ་གི་རེད། དེ་ཡིན་དུས་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཡང་ང་ཚོའི་གི་ཐོབ་ཡ་ཡོད་རེད། ང་ཚོ་ཡང་དགེ་འདུན་དཀོན་མཆོག་ཆགས་ཡ་ཡོད་རེད། དེ་ཡིན་དུས་ང་ཚོ་དགེ་འདུན་དཀོན་མཆོག་ཆགས་པ་ལ་ག་རེ་བྱེད་དགོས་རེད། དགེ་བ་མང་པོ་བསགས་དགོས་རེད། སྡིག་པ་ག་དུས་ཡིན་ན་ཡང་སྡིག་པ་དེ་ཚོ་ལ་འཛེམ་དོགས་བྱེད་དགོས་རེད། སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགེ་བ་སྒྲུབ་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་རེད། ང་ཚོ་དགེ་འདུན་དཀོན་མཆོག་ཆགས་འགྲོ་གི་རེད། ལགས་སོ། དེ་ཡིན་དུས་སྤུ་གུ་ཚང་མ་ག་ནི་དཀོན་མཆོག་གསུམ་གྱི་སྐོར་དེ་ང་ཚོ་མདོར་བསྡུས་མདོར་བསྡུས་བཤད་ཚར་བ། དེ་ཡིན་དུས་རྗེས་མ་ང་ཚོ་ག་ནི་ཁྱེད་ཚོ་ག་ག་ཚོད་ག་ཚོད་ཤེས་འདུག་ལྟ་གི་ཡིན་ད། ལགས་སོ།